སྤྱན་རས་གཟིགས་ཀྱི་རྣམ་ཐར་དེ་ནས་འཕྲོས་ནས་ཏོག་ཙམ་ཞུས་པ་ཡིན་ན། ད་ལྟ་ང་ཚོ་ཤེས་རབ་སྙིང་པོ་ཁོ་རང་ནང་ལ་ཡོད་རེད། རེད་བ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཟེར་གྱི་འདུག་འཇིག་རྟེན་དབང་ཕྱུག་ལབ་དགོས་རྒྱུ་མཚན་དེ་གཅིག་སྤྱན་རས་གཟིགས་ལ་འཇིག་རྟེན་དབང་ཕྱུག་ལབ་དགོས་རྒྱུ་མཚན་གཅིག་ཞུས་ན་བསམ་སོང་། ད་འཕྲོས་བཤད་འདྲ་བོ་རེད། ད་འཕྲོས་བཤད་འདྲ་བོ་ཡིན་ན་རྣམ་ཐར་ནང་མར་བཤད་ཡོང་དུས་འཕྲོས་བཤད་འདྲ་བོ། སྤྱན་རས་གཟིགས་ལ་འཇིག་རྟེན་དབང་ཕྱུག་ལབ་དགོས་རྒྱུ་མཚན། སྤྱིར་བཏང་ང་ཚོ་བཅོམ་ལྡན་འདས་ཀྱི་འཁོར་བྱང་ཆུབ་སེམས་དཔའ་དཔེ་དེ་འབུམ་ཕྲག་འབུམ་ཕྲག་ཡོད་རེད་བ། ད་མཐའ་ཡས་པ་ཅིག་ཡོད་རེད་བ། སངས་རྒྱས་བཅོམ་ལྡན་འདས་འཁོར་ལ་ཡང་བྱང་ཆུབ་སེམས་དཔའ་མཐའ་ཡས་པ་ཅིག་ཡོད་རེད་བ། དེའི་ནང་ནས་འཇིག་རྟེན་དབང་ཕྱུག་ཟེར་ཡ་དེ་སྤྱན་རས་གཟིགས་མ་གཏོགས་མི་འདུག་ག་སྤྱན་རས་གཟིགས་ཁོ་ན་མ་གཏོགས་མཚན་དེ་ཐོགས་ས་དེ་སྤྱན་རས་གཟིགས་མ་གཏོགས་མེད་པ་རེད། དེ་འདྲ་ཡིན་ཙང་ད་སྤྱན་རས་གཟིགས་དེ་ལ་འཇིག་རྟེན་དབང་ཕྱུག་ཟེར། ད་ལྟ་རྩ་བ་ཁོ་རང་ནང་ལོགས་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཟེར་སླེབས་ཡོང་གི་འདུག་དེ་ཡིན་དུས་ག་ལ་ད་དེ་ལོ་རྒྱུས་དེ་དེའི་ནང་ལ་འདུག་བ། སངས་རྒྱས་རང་གིས་གསུངས་པའི་མདོ་སྡེ་པདྨ་དཀར་པོ་ཟེར་གྱི་ཡོད་རེད། རེད་བ། མདོ་སྡེ་པདྨ་དཀར་པོ་གི་ལེའུ་ག་ཚད་རེད། ད་20་རྩ་གྲངས་ཤིག་ན་དེ་འདྲ་ཞིག་ནང་ལོགས་ལ་སངས་རྒྱས་ཀྱིས་ཆོས་གསུངས་པའི་སྐབས་དེ་ལ་ད་བྱང་ཆུབ་སེམས་དཔའ་མང་པོ་ཅིག་འདུས་བསྡད་པའི་སྐབས་དེ་ལ། ད་བྱང་ཆུབ་སེམས་དཔའ་མང་པོ་འདུས་བསྡད་ཡོད་རེད། འཁོར་ལ་མང་པོ་ཅིག་འདུས་བསྡད་པའི་སྐབས་དེ་ལ། དེའི་ནང་ལོགས་ལ་བྱང་ཆུབ་སེམས་དཔའ་བློ་གྲོས་མི་ཟད་པ་ཞུ་ཡ་ཅིག་ཡོད་རེད། བློ་གྲོས་མི་ཟད་པ། འོ་ཁོང་ཡར་བཞེངས་བྱས་ནས་ཕྱག་འཚལ། དེ་ནས་བཅོམ་ལྡན་འདས་ལ་བཀའ་འདྲི་ཞུས་རེད་བ། ད་བཀའ་འདྲི་ཞུ་ཡ་དེ་ག་རེ་ཞུས་ལབ་ན། ད་འཕགས་པ་སྤྱན་རས་གཟིགས་ལ་འཇིག་རྟེན་དབང་ཕྱུག་ཟེར། དབང་ཕྱུག་ཟེར་ལབ་ཀྱི་འདུག་དེ་ག་རེ་རེད་ཟེར་བཀའ་འདྲི་ཞུས་འདུག་བ། རེད་བ། བྱང་ཆུབ་སེམས་དཔའ་གཞན་རྣམས་ཀྱི་མཚན་ལ་དབང་ཕྱུག་ཟེར་ཡོད་མ་རེད། འཇིག་རྟེན་དབང་ཕྱུག་ཟེར་མི་འདུག་ག་ད་བྱང་ཆུབ་སེམས་དཔའ་མཐའ་ཡས་པ་ཅིག་ཡོད་རེད་ཅེས་མཚན་ལ་ཡང་འཇིག་རྟེན་དབང་ཕྱུག་ཟེར་མི་འདུག་ད་སྤྱན་རས་གཟིགས་ལ་ཡང་འཇིག་རྟེན་དབང་ཕྱུག་ལབ་དགོས་རྒྱུ་མཚན་ག་རེ་རེད་ཟེར་བཀའ་འདྲི་ཞུས་རེད་བ། བཀའ་འདྲི་ཞུས་ཡོང་དུས་ག་ལ་སངས་རྒྱས་ཀྱིས་དེ་ལན་ག་རེ་གསུངས་རེད་ཟེར་ན། འཇིག་རྟེན་དབང་ཕྱུག་སྤྱན་རས་གཟིགས་ཟེར་དེ་དཔེ་དེ་ཧ་ལས་པའི་གི་ད་འགྲོ་དོན་ཆེན་པོ་ཅིག་རེད་ཟེར་བ། འགྲོ་དོན་ཆེན་པོ་གང་ཡིན་ཟེར་ན། སྤྱན་རས་གཟིགས་ཀྱི་དཔེ་མཚན་ཐོས་པ་ཙམ་གྱིས། སྤྱན་རས་གཟིགས་ཀྱི་མཚན་ཐོས་པ་ཙམ་གྱིས་སྡུག་བསྔལ་ནང་དུ་ཉིད་དུ་སྡུག་བསྔལ་མཐའ་ཡས་པ་ལས་གྲོལ་ཡ་དེ་འདྲའི་ལོ་རྒྱུས་ཤིག་གསུང་གི་ཡོད་རེད་རོ། སྤྱན་རས་གཟིགས་ཀྱི་མིང་ཐོས་པ་ཙམ་གྱིས་ད། མིང་ཐོས་པ་ཙམ་གྱིས་སོ་སོ་ད་དཔེ་དེ་སེམས་ཅན་མཐའ་ཡས་པ་ཅིག་སྡུག་བསྔལ་ནང་དུ་ཉིད་དུ་སྡུག་བསྔལ་ལས་གྲོལ་ཡ་དེ་འདྲའི་གསུངས་ཤག་འོ་ད། ག་རེ་ཟེར་བ་ད། སྤྱན་རས་གཟིགས་ཀྱིས་མཁྱེན་བསམ་པའི་བསམ་བློ་ནང་ལོགས་ལ་དེ་འདྲའི་དྲན་པ་ཙམ་གྱིས་ཡང་སྡུག་བསྔལ་མཐའ་ཡས་པ་ཅིག་གྲོལ་བའི་ལོ་རྒྱུས་མང་པོ་གསུངས་ཡོད། ད་དེ་ཡིན་དུས་དེའི་ནང་ལོགས་འཇིག་རྟེན་དབང་ཕྱུག་གསུང་དགོས་ཡ་དེ་མདོ་སྡེ་པདྨ་དཀར་པོ་ནང་ལོགས་ལ་ད་སྤྱན་རས་གཟིགས་ལ་འཇིག་རྟེན་དབང་ཕྱུག་ལ་གསུང་ཡ་དེ་རྒྱུ་མཚན་འདི་འདྲ་རེད་ཤག་ད་འགྲོ་དོན་རྒྱ་ཆེན་པོ་ཞེ་པོ་ཅིག་རེད་བ། དེ་ནས་སྤྱན་རས་གཟིགས་ཟེར་མིང་བོས་པ་ཙམ་གྱིས་ད་དཔེ་དེ་འཇིགས་པ་ཐམས་ཅད་འཇིགས་པ་མཐའ་ཡས་པ་སྐྱོབ་པའི་གི་དེ་འདྲ་བྱུང་ཡོད་རེད། དེ་འདྲ་ཡིན་ཙང་ད་འཇིག་རྟེན་དབང་ཕྱུག་ཟེར་ལབ་པ་རེད་ཟེར། སྤྱན་རས་གཟིགས་ལ་འཇིག་རྟེན་དབང་ཕྱུག་ཟེར་ལབ་པ་རེད། དེ་འདྲའི་མིང་ཐོགས་སྟངས་དེ་སེམས་ཅན་གྱི་དོན་དཔག་ཏུ་མེད་པ་དོན་མཛད་པའི་གི་བྱས་རྗེས་ལ་བརྟེན་ནས་ཁོ་རང་གི་མཚན་ལ་ཡང་འཇིག་རྟེན་དབང་ཕྱུག་ཟེར་མིང་ཐོགས་པ་རེད། དེ་འདྲ་ཡིན་ཙང་ཁྱེད་རང་གིས་སུ་ཡང་འཇིག་རྟེན་དབང་ཕྱུག་ལ་མཆོད་པ་བྱེད་དགོས་གསུངས་འདུག་དེ་ཡིན་དུས་ད་བྱང་ཆུབ་སེམས་དཔའ་བློ་གྲོས་མི་ཟད་པ་ཟེར་དུས་ཧ་ལས་པའི་གི་བྱང་ཆུབ་སེམས་དཔའ་རྦད་དེ་ས་ལམ་གྱི་རྟོགས་པ་བརྙེས་དེ་ཉིད་ཅིག་རེད་ཅེས་ཁོང་རང་ལ་ཡང་དེ་འདྲ་གསུངས་འདུག་ཁྱེད་རང་ཚོ་གིས་སྤྱན་རས་གཟིགས་ལ་མཆོད་པ་བྱེད་དགོས་རེད་གསུངས་རེད། དེ་འདྲ་ཡིན་ཙང་ད་སྤྱན་རས་གཟིགས་ཟེར་ཡ་དེ་འཇིག་རྟེན་དབང་ཕྱུག་ལབ་དགོས་རྒྱུ་མཚན་དེ། ད་ང་ཚོ་འཇིག་རྟེན་དབང་ཕྱུག་ཟེར་ཡ་གི་ལབ་དགོས་རྒྱུ་མཚན་དེ་ད། དེ་ད་ཅིག་ག་རེ་ཟེར་བ་ད། ལོ་རྒྱུས་འདྲ་བོ་ཞུ་བསྡུས་བསྡུས་འདྲ་བོ་ཞུ་ན་འདི་འདྲ་ཅིག་རེད་ཤག་ད་སྤྱན་རས་གཟིགས་དང་འབྲེལ་བའི་འཇིག་རྟེན་དབང་ཕྱུག་ཟེར་ཡ་གི་རྣམ་ཐར་བསྡུས་བསྡུས་འདྲ་བོ་ཞུ་ན་འདི་བྱས་རེད་བ། ད་དེ་མ་གཏོགས་སངས་རྒྱས་ཀྱི་རྣམ་ཐར་དང་རྗེ་བཙུན་འཇམ་དཔལ་རྣམ་ཐར་དང་སྤྱི་དང་སྤྱན་རས་གཟིགས་རྣམ་ཐར་རྒྱས་པར་བལྟ་དགོས་བྱུང་ན་རྣམ་ཐར་གཞན་པ་ན་ཟེར་ཡ་བྱས་རེད་བ། ད་ང་ཚོ་གཞུང་དངོས་གཞིའི་སྒང་ལ་མར་འགྲོ་བཞག་པ་རེད་བ། ད་གཞུང་དངོས་གཞི་འགྲོ་བར་བྱེད་པ་ལ་ད་གཞུང་དངོས་གཞིའི་མཚན་ད་འདིར་མར་བྱས་ནས་ད་ཤེས་རབ་སྙིང་པོ། ཤེས་རབ་སྙིང་པོ་ཟེར་ཤོག་ད་ཤེས་རབ་སྙིང་པོ་གི་གཞུང་དངོས་གཞིའི་སྒང་ལ་མར་འགྲོ་བས་ན། ཤེས་རབ་སྙིང་པོ་གཞུང་དངོས་གཞི་དེ་སྒང་ལ་འགྲོ་བས་ན་དེ་འདྲ་གསུངས་ཤག་རེད་བ། ད་དང་པོ་ཁོ་རང་ལེགས་སྦྱར་གྱི་སྐད་ལ་གསུངས། དེ་ནས་བོད་སྐད་ལ་མར་གསུང་གི་ཡོད་རེད་བ། དང་པོ་རྒྱ་གར་སྐད་དུ་དེ་གསུངས་ཤག་བྷ་ག་ཝ་ཏི་པྲཛྙཱ་པཱ་ར་མི་ཏཱ་ཧྲྀ་ད་ཡ། ད་དེ་ལེགས་སྦྱར་སྐད་དེ་བྱས། ལེགས་སྦྱར་སྐད་ཟེར་དུས་རྒྱ་གར་སྐད་དེ་བྱས་རེད་བ། རྒྱ་སྐད་ལ་བྱས། ད་དེ་བོད་སྐད་ལ་མར་བསྒྱུར་ཡོང་དུས་ག་རེ་བཞག་འདུག་ཟེར་ན། འདྲ་བཞག་བོད་སྐད་དུ་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ། ད་དེ་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་སྙིང་པོ། ད་བསྟན་བཅོས་དེ་གི་མཚན་དེ་རེད་བ། ད་དེ་གི་གོ་རྒྱུ་ག་རེ་འདུག་ལབ་པས་ན། བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་སྙིང་པོ་ཟེར་ཡ་དེའི་ནང་ད་ཅིག་གི་སྡེ་ཚན་འདྲ་བོ་གསུམ་ཟེར་གོ་རྒྱུ་འདུག་བསམ་གྱི་ཡོད་རེད། སྡེ་ཚན་གསུམ། བཅོམ་ལྡན་འདས་མ་ཟེར་དུས་བཅོམ་ལྡན་འདས་ཟེར་དུས་ག་ལ་སངས་རྒྱས་ཀྱི་གོ་འཕང་རེད་བ། སྤྱིར་བཏང་ང་ཚོ་བཅོམ་ལྡན་འདས་ལབ་དུས་ག་ལ་སངས་རྒྱས་སྤྱི་ཡི་མིང་རེད་བ། སངས་རྒྱས་སྤྱི་ཡི་མིང་དེ་ལ་བཅོམ་ལྡན་འདས་ཟེར་གྱི་འདུག་བ། བཅོམ་ལྡན་འདས། སངས་རྒྱས་སྤྱི་མིང་འདྲ་བོ་དེ་བཅོམ་ལྡན་འདས་ཟེར་གྱི་ཡོད་རེད། དེ་ཡིན་དུས་སངས་རྒྱས་ཀྱི་གོ་འཕང་ཟེར་ཡ་ཅིག་བཅོམ་ལྡན་འདས་ཟེར་ཡ་གི་འབྲས་བུའི་ས་དེ་བྱས་རེད་བ། འབྲས་བུའི་སྐབས་དེ་བྱས། མ་ལབ་ཡ་ཅིག་འདུག་བ། མ་ལབ་ཡ་དེ་འབྲས་བུ་ཐོབ་བྱེད་ཀྱི་ཐབས་ཤེས་རབ་དེ། སྟོང་ཉིད་རྟོགས་པའི་ཤེས་རབ་དེ། རེད་བ། འབྲས་བུ་དེ་དང་དེ་ཐོབ་བྱེད་ཀྱི་ཤེས་རབ་དེ་མ་ལབ་དུས་སྤྱིར་བཏང་ང་ཚོ་སྟོང་ཉིད་རྟོགས་པའི་ཤེས་རབ་ལ་མ་ཟེར་དཔེ་སྦྱར་གྱི་འདུག་བ། རེད་བ། སྟོང་ཉིད་རྟོགས་པའི་ཤེས་རབ་མ་ལབ་དགོས་རྒྱུ་མཚན་ག་རེ་རེད། སྟོང་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས་མ་ལབ་དུས་ང་ཚོ་ཨ་མ་ལབ་དུས། འཇིག་རྟེན་ཨ་མ་ལབ་དུས་ཨ་མ་ལས་བུ་སྐྱེ་གི་ཡོད་རེད་བ། ད་ཨ་མ་ལས་བུ་སྐྱེ་ཡིན་དུས་ ཨ་མ་ལས་བུ་སྐྱེ་སྟངས་དེ་ག་འདྲས་རེད་ཟེར་ན། ཨ་མ་དེ་ལ་ཡང་འབྲེལ་བ་བྱུང་ས་གི་གཞི་ག་རེ་བྱུང་བའི་དེ་རིགས་སྐྱེ་ཡ་ཞིག་ཡོད་རེད་བ། རྒྱ་གར་ཡིན་ན་རྒྱ་གར། བོད་པ་ཡིན་ན་བོད་པ། ཕྱི་རྒྱལ་ཡིན་ན་ཕྱི་རྒྱལ། ཨ་མ་གཅིག་ལ་ཡང་དེ་འདྲས་ཀྱི་རིགས་འདུས་པ་ཡིན་ན་སྐྱེ་གི་ཡོད་རེད་བ། རེད་མ་རེད། ཨ་མ་གཅིག་ལ་ཡང་བོད་པ་གཅིག་འཕྲད་པ་ཡིན་ན་བོད་པའི་སྤུ་གུ་སྐྱེ་གི་རེད་བ། ཕྱི་རྒྱལ་སྤུ་གུ་ནི་ཕྱི་རྒྱལ་ཕྱིན་ན་ཕྱི་རྒྱལ་སྤུ་གུ་སྐྱེ་གི་འདུག་བ། དཔེ་དེ་ནང་བཞིན་བྱས་ནས་སྟོང་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས་ཉན་ཐོས་ཀྱི་ཐོབ་བྱ་ཐོབ་ཡ། རང་རྒྱལ་གྱི་ཐོབ་བྱ་ཐོབ་ཡ། མཐར་ཐུག་སངས་རྒྱས་ཀྱི་ཐོབ་བྱ་ཐོབ་ཡ། དེ་འདྲ་ཡིན་ཙང་སྟོང་ཉིད་རྟོགས་པའི་ཤེས་རབ་ལ་མ་སྦྱར་གྱི་ཡོད་རེད་བ། སྟོང་ཉིད་རྟོགས་པའི་ཤེས་རབ་ལ་མ་སྦྱར་གྱི་ཡོད་རེད། དེ་ཡིན་དུས་ག་ལ་ད་མ་ལབ་དུས་ག་ལ་སྟོང་ཉིད་རྟོགས་པའི་ཤེས་རབ་ལ་སྦྱར་རེད་བ། དེ་ཡིན་དུས་ད་འབྲས་བུ་དེ་དང་ཐོབ་བྱེད་ཤེས་རབ་དེ་གཉིས་བརྗོད་བྱ་དེ་བྱས་རེད་བ། བརྗོད་བྱ་དེ་བྱས། བཅོམ་ལྡན་འདས་མ་ཟེར། བཅོམ་ལྡན་འདས་ཟེར་དེ་འབྲས་བུ་ལ་སྦྱར། མ་ཟེར་དེ་ཐོབ་བྱེད་ཀྱི་ཤེས་རབ་དེ་ལ་སྦྱར་རེད་བ། དེ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་ལབ་དུས་ད་དེ་སྟོན་པའི་གཞུང་དེ་ལ་ད་ང་ཚོ་ད་ལྟ་སློབ་སྦྱོང་བྱེད་ཡ་གཞུང་ཅིག་ཡོད་རེད་བ། འོ་གཞུང་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་ལབ་པས་ན། ད་དེ་མཚན་དེའི་ནང་ལོགས་ལ་འབྲས་བུ་སྐབས་གཅིག་དང་། སློབ་པ་ལམ་གྱི་སྐབས་ཀྱི་ལམ་ཤེར་ཕྱིན་ཟེར་ཆོག་རེད། དེ་དང་དེ་ནས་དེ་སྟོན་བྱེད་ཀྱི་ཤེས་རབ་ཀྱི་གཞུང་། གཞུང་ཤེར་ཕྱིན་ཟེར་ཆོག་གསུམ་ཆ་ལ་སྦྱར་ཆོག་གི་འདུག་མཁྱེན་སོང་བ། དེ་ཤེས་རབ། བཅོམ་ལྡན་འདས་མ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་ཟེར། རེད་བ། ད་དེ་འདྲ་བའི་ད་ལྟ་ང་ཚོས་ཞུས་བསྡད་ཡག་གི་ཤེས་རབ་ཤེར་ཕྱིན་གྱི་གཞུང་འདི་ལ་སྙིང་པོ་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། སྤྱིར་བཏང་ང་ཚོ་སྟོང་ཉིད་སྟོན་པའི་གཞུང་དེ་ལ་ད་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། འབུམ། རྒྱས་པ་འབུམ། ད་རྒྱས་འབྲིང་བསྡུས་གསུམ་ཡོད་རེད་བ། རྒྱས་འབྲིང་བསྡུས་གསུམ། རྒྱས་པ་དེ་ལ་འབུམ་ཟེར་གྱི་འདུག་བ། འབུམ་ལ་པོ་ཏི་12་13་ཅིག་ཡོད་རེད་བ། དེ་ལས་འབྲིང་དེ་ལ་པོ་ཏི་གཉིས་གསུམ། གཉིས་རེ་གསུམ་རེ་ཅིག་ཡོད་རེད་བ། དེ་ནས་བསྡུས་པ་དེ་ལ་པོ་ཏི་གཅིག་འདུག་བ། ད་དེ་ཚོའི་ནང་ལ་གསུངས་བཞག་པ་དེ་ཚོ་སྙིང་དོན་འདྲ་བོ་མ་ད་ལྟ་གཞུང་འདི་ནས་གསུངས་ཡོད་རེད། ཡིན་དུས་སྙིང་པོ་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། ཚིག་མེད་པ་མ་གཏོགས་དོན་དག་དེ་ཆ་ཚང་དེ་ནས་སླེབས་བསྡད་ཡོད་རེད། ད་ལྟ་གཞུང་འདིའི་ནང་ལོགས་ལ་ད་གཙོ་བོ་དེ་ཤེར་ཕྱིན་གྱི་གཞུང་ནང་ལོགས་ལ་གཙོ་བོ་ག་རེ་གསུང་དགོས་ལབ་ན། སྟོང་ཉིད་རང་གསུང་གི་ཡོད་རེད་རོ། སྟོང་པ་ཉིད་རང་སྐོར་གསུང་གི་ཡོད་རེད། དེ་ཡིན་དུས་ད་ཤེར་ཕྱིན་གཞུང་འདིའི་ནང་ལོགས་ལ་སྟོང་ཉིད་སྐོར་དེ་ཏག་ཏག་གསུངས་བསྡད་དུས། ད་དེ་གཞུང་འདི་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་ལབ་ཡ་ཅིག་འདི་རེད། མཁྱེན་སོང་ང་། དེ་ཡིན་དུས་ད་གཞུང་མཚན་འདིའི་ནང་ལོགས་ལ་འབྲས་བུ་དང་ལམ་དང་དེ་ནས་དེ་སྟོན་བྱེད་ཀྱི་གཞུང་ཆ་ཚང་ཅིག་མཚན་འདི་ནང་སླེབས་བསྡད་པའི་བཟོ་འདྲ་ཅིག་གོ་རྒྱུ་རེད་ཤག་དེ་གོ་དགོས་ཀྱི་འདུག་དེ་འདྲའི་ཅིག་བྱས། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་དེ་གང་འདྲ་ཅིག་ཡོད་རེད། མང་ཉུང་གང་འདྲ་ཅིག་ཡོད་རེད་ཟེར་ན། བམ་པོ་གཅིག་གོ་ཟེར་དོ། བམ་པོ་གཅིག་ཟེར་དོ། བམ་པོ་གཅིག་ཟེར་དོ། བམ་པོ་གཅིག་ཟེར་དུས་ག་ལ་ད་ལོ་ཙཱ་བ་རྣམས་ཀྱིས་བཟོས་བཞག་པ། བམ་པོ་གཅིག་ལབ་དུས་ག་ལ་དུམ་བུ་གཅིག་དུམ་བུ་གཅིག་ཟེར་བཟོ་འདྲ་ཅིག་ང་ཚོས་ཤེས་རབ་སྙིང་པོ་གཞུང་དེ་གཅིག་ཡི་གེ་བྲིས་བྱས་ཤོག་གུ་གཅིག་བཟོས་པ་ཡིན་ན་ཤོག་གུ་གཅིག་ནང་ལ་མ་གཏོགས་མི་འདུག་བ། ད་དེ་ཤོག་གུ་དེ་རིལ་རིལ་བཟོས་ཡོང་དུས་བམ་པོ་ཟེར་གྱི་རེད་བ། ང་ཚོས་སྔོན་མ་ཡིན་ན་ད་ཤོག་གུ་དེ་བྲིས་དེ་ནས་རིལ་རིལ་བཟོས་པ་ཉར་གྱི་འདུག་བ། འོ་དེ་བྱས་དུམ་བུ་ཟེར། དུམ་བུ་གཅིག་ལ་ད་བམ་པོ་གཅིག་ཉུང་ཉུང་གཅིག་མ་གཏོགས་མེད་པ་རེད། ད་བམ་པོ་གཅིག་རེད་བ། ད་ཤོག་གུ་ཆ་གཅིག་གང་བྲིས་པ་ཡིན་ན་ཤོག་གུ་གཅིག་མ་གཏོགས་ཡོད་མ། ད་དེ་རིལ་རིལ་བཟོ་ཡ་བཟོ་རེད་བ། རིལ་རིལ་བཟོས་དུམ་བུ་གཅིག་ལ་བམ་པོ་གཅིག་ཟེར། ད་དེ་ལོ་ཙཱ་བ་རྣམས་ཀྱིས་བཟོས་པ་རེད་རོ། ལོ་ཙཱ་བ་རྣམས་ཀྱིས་བཟོས་བཞག་པ་བམ་པོ་གཅིག་ཟེར། ད་དེ་བསྟན་བཅོས་དེ་གི་མཚན། རྒྱ་སྐད་མཚན་དང་བོད་སྐད་མཚན་དེ། བོད་སྐད་ཀྱི་མཚན་དེ་བྱས་རེད་བ། མཚན་གྱི་མིང་དེ་ཐོགས་སྟངས་དེ་བྱས། དེ་ནས་དེ་གཞུག་གུ་དེ་ལ་ཡ་ད་གཞི་ནས་བཀའ་བསྡུ་མཛད་མཁན་ཅིག་ཡོད་རེད་བ། བཀའ་བསྡུ་མཛད་མཁན་དེ། བཀའ་བསྡུ་མཛད་ཟེར་དུས་ག་ལ་མར་སྔོན་མ་སྤྱན་རས་གཟིགས་ཀྱིས་གསུངས་བཞག་པ་དེ་རྗེས་ལ་མར་གསུངས་བྱས་ནས་ང་ཚོ་ཡི་གེ་ལ་ཕབ་དགོས་རེད་བ། ཡིག་ཐོག་ལ་ཕབ་དགོས་རེད་བ། ཡིག་ཐོག་ལ་ཕབ་ཡོང་དུས། ཡང་ཡིག་ཐོག་ལ་མར་ཕབ་པའི་སྐབས་དེར་མར་གསུང་མཁན་ཅིག་ཡོད་རེད་བ། གསུང་མཁན་དེ་སུ་རེད་ཟེར་ན་ད་འཇམ་དཔལ་དབྱངས་ཆགས་དེ་རེད། འཇམ་དཔལ་དབྱངས། ང་ཚོ་ནམ་རྒྱུན་དེ་ཤེས་རབ་སྙིང་པོ་བཀའ་བསྡུ་མཛད་མཁན་དེ་ལ་རིགས་མི་འདྲ་མང་པོ་གསུང་གི་འདུག་འགའ་ཤས་ཀུན་དགའ་བོ་རེད་ཟེར་གྱི་འདུག་འགའ་ཤས་ཕྱག་ན་རྡོ་རྗེ་རེད་གསུང་གི་འདུག་འགའ་ཤས་འཇམ་དཔལ་དབྱངས་གསུང་གི་ཡོད་རེད། ཡིན་ན་ཡང་ད་ཕལ་ཆེ་བ་ཅིག་གིས་ད་འཇམ་དཔལ་དབྱངས་ཀྱིས་གསུངས་པ་ཅིག་ཁས་ལེན་གྱི་འདུག་བ། འཇམ་དཔལ་དབྱངས་ཀྱིས་བཀའ་བསྡུ་མཛད་པ་ཅིག་ཁས་ལེན་གྱི་ཡོད་རེད། ད་འཇམ་དཔལ་དབྱངས་བཀའ་བསྡུ་མཛད་ཡོང་དུས་ག་ལ་ད་བཀའ་བསྡུ་མཛད་པའི་དང་པོ་དེ་ལ་གླེང་གཞི་དེ་ལ་ཐུན་མོང་བའི་གླེང་གཞི། ཐུན་མོང་མ་ཡིན་པའི་གླེང་གཞི་བྱས་ནས་གླེང་གཞི་གཉིས་ཡོད་རེད། གླེང་གཞི་གཉིས། གླེང་གཞི་ཟེར་དུས་ལབ་གླེང་འདྲ་བོ་ཅིག་སྐད་ཆ་འགོ་བཙུགས་ཡ་ཅིག་ཡོད་རེད་བ། འགོ་བཙུགས་སྟངས་འདྲ་བོ་ཅིག་རེད་བ། ད་གཞུང་དངོས་གཞི་དེ་སྤྱན་རས་གཟིགས་ཀྱིས་དེ་འདྲས་གསུངས་སོང་། དྲི་བ་དེ་འདྲས་དྲིས་སོང་ཟེར་མ་ལབ་པའི་སྔོན་ལ་ཡ་གླེང་གཞི་ཅིག་ཡོད་རེད་བ། འོ་སྐད་ཆ་འགོ་བཙུགས་ཡ་ཅིག་ཡོད་རེད། འོ་འགོ་བཙུགས་ཡ་དེ་ཐུན་མོང་བའི་གླེང་གཞི་ཟེར་གཅིག་དང་ཐུན་མོང་མ་ཡིན་པའི་གླེང་གཞི་ཟེར་གཉིས་ཡོད་རེད། རྩ་བ་དེ་ནང་ལོགས་ལ། ད་ཐུན་མོང་བའི་གླེང་གཞི་དེ་ག་རེ་རེད་ལབ་ན། དེ་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར། དེའི་ཁ་ཐུག་དེ་ལ་དེ་ཡོད་རེད། ད་ང་ཚོ་ཕུན་སུམ་ཚོགས་པ་ལྔ་ཟེར་ཅིག་ཡོད་རེད། ཆོས་ཕུན་སུམ་ཚོགས་པ། དུས་ཕུན་སུམ་ཚོགས་པ། འཁོར་ཕུན་སུམ་ཚོགས་པ། སྟོན་པ་ཕུན་སུམ་ཚོགས་པ། གནས་ཕུན་སུམ་ཚོགས་པ་བྱས་ནས་ལྔ་ཅིག་ཡོད་རེད། དང་པོ་དེ་ཆོས་ཕུན་སུམ་ཚོགས་པ་བྱས་རེད་བ། གཉིས་པ་དེ་དུས་ཕུན་སུམ་ཚོགས་པ་བྱས་རེད་བ། གསུམ་པ་དེ་གནས་ཕུན་སུམ་ཚོགས་པ་བྱས་རེད་བ། ཡང་དེ་ནས་སྟོན་པ་ཕུན་སུམ་ཚོགས་པ་བྱས། གནས་ཕུན་སུམ་ཚོགས་པ་བྱས། དེ་ནས་འཁོར་ཕུན་སུམ་ཚོགས་པ་བྱས། དེ་ལྔ་དེ་ལ་ཕུན་སུམ་ཚོགས་པ་ལྔ་ཟེར། ད་ཕུན་སུམ་ཚོགས་པ་ལྔ་ཞེས་ཡག་གི་སྐོར་འདི་ལ་ད་གླེང་གཞི་ཟེར་རེད་བ། གླེང་གཞི། ད་གླེང་གཞི་དེ་དང་པོ་ག་རེ་རེད། དེ་སྐད་བདག་གིས་ཐོས་པ་ཟེར་ཅིག་འདུག་བ། དེ་སྐད་བདག་ཏུ་ཟེར་ཅིག་འདུག་བ། ཨོ་ད་དེ་གི་ག་རེ་སོང་སུ་རེད། དེ་སྐད་ཟེར་དེ་ག་རེ་རེད་ཟེར་ན། ད་ལྟ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མགོན་པོ་ག་རེ་ཟེར་བ་དེ་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་ཀྱིས་གསུངས་བཞག་རྒྱུ་གི་གཞུང་ཅིག་ཡོད་རེད་བ། ད་ལྟ་དེའི་སྔོན་ལ་འགྲོ་བ་ཤེས་རབ་སྙིང་པོ་ཅིག་འདུག་བ། ཤེས་རབ་སྙིང་པོ་གི་གཞུང་ཚིག་ཅིག་ཡོད་རེད་བ། ཨོ་དེ་སྐད་ཟེར་དེ་རེད། རེད་བ། གཞུང་ཚིག་དེ། ཤེས་རབ་སྙིང་པོ་གི་གཞུང་ཡོད་རེད་བ། ད་ང་ཚོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་ལབ་སོང་བ། ཨོ་དེ་གཞུང་ཚིག་དེ་ལ་དེ་སྐད་ཟེར་ལབ། ད་གཞུང་ཚིག་དེ་ལ་དེ་སྐད་ཟེར་དེ་གཞུང་ཚིག་དེ་ཟེར་གོ་རེད། བདག་གིས་ཐོས་པ་ཟེར་དེ་བདག་ཟེར་དེ་སུ་རེད། འཇམ་པའི་དབྱངས་རེད་བ། རེད་བ། འཇམ་པའི་དབྱངས། དེ་གི་དེ་སྐད་ཟེར་དེ་ཁ་ཐུག་དེ་ལ། དེ་སྐད་བདག་གིས་ཐོས་པ་ཟེར་དེ་ཁ་ཐུག་དེ་ལ་ད་ཆོས་ཕུན་སུམ་ཚོགས་པ་བཞག་དགོས་འདུག་ཆོས་ཕུན་སུམ་ཚོགས་པ། ཆོས་ཕུན་སུམ་ཚོགས་པ་ཟེར་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ད་ལྟ་ཤེས་རབ་སྙིང་པོ་དེ་རེད། རེད་བ། ད་ཤེས་རབ་སྙིང་པོ་དེ་ལ་ཆོས་ཕུན་སུམ་ཚོགས་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། ཤེས་རབ་སྙིང་པོ་དེ་ནང་ལོགས་ལ་བཀའ་གསུམ་ཚང་དུ་ཡོད་རེད་བ། བཀའ་གསུམ་དེ་ག་རེ། རྗེས་སུ་གནང་བའི་བཀའ། བྱིན་གྱིས་བརླབས་པའི་བཀའ། ཞལ་ནས་གསུང་བའི་བཀའ་ཟེར་ནས་གསུམ་ཡོད་རེད། བཀའ་གསུམ། བཀའ་གསུམ་ཚང་བའི་གི་ད་གཞུང་ཅིག་ཆགས་བསྡད་ཡོད། དེ་ཡིན་དུས་ཆོས་ཕུན་སུམ་ཚོགས་པ་ཟེར་དེ་ལ། རེད་བ། ད་ཆོས་ཕུན་སུམ་ཚོགས་པ་དེ་ད་མགོན་པོ་འཇམ་པའི་དབྱངས་ཀྱིས་ཐོས་སོང་ལབ་དགོས་རེད་བ། དེ་སྐད་བདག་གིས་ཐོས་པ་ཟེར། རེད་བ། དེ་ཆོས་ཕུན་སུམ་ཚོགས་པ་བཤད་ཀྱི་འདུག་བ། ད་དུས་གཅིག་ན་ཟེར་གྱི་འདུག་བ། དུས་ཕུན་སུམ་ཚོགས་པ། དུས་ཕུན་སུམ་ཚོགས་པ་ཟེར་དུས་ག་ལ། དེ་འདྲ་བའི་གི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གཞུང་དེ་ཐོས་པ་དེ་ལན་མང་པོ་མ་ཡིན་པ་ལན་གཅིག་མ་གཏོགས་ཐོས་མ་སོང་ལབ་ཡ་ཅིག་རེད་བ། ལན་གཅིག་མ་གཏོགས་ཐོས་མ་སོང་ཟེར་དུས་ག་ལ། དེ་འདྲ་བའི་ཤེར་ཕྱིན་གྱི་གཞུང་དེ་ཐོས་ཁག་པོ་ཡོད་པ། རེད་བ། ང་ཚོ་ཉན་ཡ་དཀའ་ལས་ཁག་པོ་ཡོད་པ། ད་ཐོས་ཡ་དེ་དཀའ་ལས་ཁག་པོ་ཡོད་པ་གསུང་གི་ཡོད་རེད། ཐོས་ཁག་པོ་ཡོད་པ་བསྟན་གྱི་ཡོད་རེད་བ། ཡང་སེ་ཡང་སེ་ཐོས་ཡ་མེད་དེ་ཉིན་ཅིག་ཤེར་ཕྱིན་གྱི་གཞུང་དེ། དེ་ཡིན་དུས་ག་ལ་ནམ་རྒྱུན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་ཕུང་པོ་ག་ཚད་གསུངས་པའི་ནང་ནས་ཆེས་མཆོག་ཏུ་གྱུར་པ་དེ་ཤེར་ཕྱིན་གྱི་གཞུང་དེ་ཆགས་ཀྱི་ཡོད་རེད། ད་ཤེས་རབ་ཀྱི་སྙིང་པོ་དེ་ཆགས་ཀྱི་ཡོད་རེད། ད་ག་ས་ཤེར་ཕྱིན་གྱི་གཞུང་དེ་བཅོམ་ལྡན་འདས་ཀྱི་ཆོས་ཀྱི་སྙིང་པོ་དེ་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ད་དེ་ཐོས་ཡ་དེ་དཀའ་ལས་ཁག་པོ་འདུག་ཟེར་གྱི་ཡོད་རེད། ད་ཐོས་ཁག་པོ་ཡོད་རེད་ཟེར་དུས། དེ་སྐད་བདག་གིས་ཐོས་པ་དུས་གཅིག་ཟེར་དུས་དུས་ཚོད་གཅིག་ནང་ལ་ཐོས་པ། མཁྱེན་སོང་། དུས་གཅིག་ནང་ལ་ཐོས་པ། དུས་ཡང་ཡང་སེ་ཡང་སེ་ཐོས་མ་སོང་ཟེར་ཅིག་ལ་དུས་ཕུན་སུམ་ཚོགས་པ་ཟེར་རོ། དུས་ཕུན་སུམ་ཚོགས་པ། ད་བཅོམ་ལྡན་འདས་ཟེར་དུས་སྟོན་པ་ཕུན་སུམ་ཚོགས་པ། ད་བསྟན་པའི་བདག་པོ་བཅོམ་ལྡན་འདས་རེད་བ། སྟོན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་རེད་བ། ད་ཐོས་ས་གི་གནས་དེ་ག་འདྲས་རེད་ད། བཅོམ་ལྡན་འཇམ་པའི་དབྱངས་ཀྱིས་ཤེར་ཕྱིན་གྱི་གཞུང་དེ་ཐོས་སོང་ཟེར་ས་ཅིག་རེད་བ། ཐོས་སའི་གནས་དེ་ག་བ་རེད་ལབ་ན། རྒྱལ་པོའི་ཁབ་བྱ་རྒོད་ཕུང་པོ་རི་ཟེར་གྱི་འདུག་བ། རྒྱལ་པོའི་ཁབ་བྱ་རྒོད་ཕུང་པོ་རི་ལ། ད་རྒྱལ་པོའི་ཁབ་ཟེར་དེ་ད་གིན་སྔོན་ལ་ཞུས་པ་ནང་བཞིན་བྱས་ནས། ཅིག་གི་ཁྱིམ་པ་དང་རབ་བྱུང་གང་གའི་གི་འགྲོ་སའི་གནས་འདྲ་བོ་ཅིག་རེད་འདུག་བ། ད་ལྟ་ཝཱ་ར་ཎ་བྱ་རྒོད་ཕུང་པོ་རི་ནས་ཕར་ཕྱིན་པའི་ད་རྒྱལ་ཕྲན་འདྲ་བོ་ཅིག་ཡིན་ས་རེད་བ། ད་ཅིག་རབ་བྱུང་སུ་ཡིན་ན་ཡང་དེ་བ་བསོད་སྙོམས་ཞུ་ས་འགྲོ་ས་འདྲ་བོ་ཅིག་གཙོ་བོ་འདྲ་བོ་དེ་རྒྱལ་པོའི་ཁབ་རེད་འདུག་བ། རྒྱལ་པོའི་ཁབ་བྱས། ད་བྱ་རྒོད་ཕུང་པོ་རི་ཟེར་དུས་ག་ལ་རབ་བྱུང་ཚོ་གི་ད་ཡར་སྒོམ་སྐྱོན་བཞུགས་ས། ད་ང་རང་ཚོ་ད་ལྟ་མཇལ་དུས་ས་བྱ་རྒོད་ཕུང་པོ་རི་ཟེར་གྱི་འདུག་བ། འོ་ད་དེ་གཡས་གཡོན་དུ་བ་ད་ནགས་ཚལ་དང་ཤིང་ནགས་ཀྱི་རི་ཡག་པོ་ཡོད་དུས་ས་གི་གནས་ཅིག་རེད་བ། ད་དེ་བསྡོམས་ནས་ད་རྒྱལ་པོའི་ཁབ་བྱ་རྒོད་ཕུང་པོ་རི་ཟེར་དུས་གནས་ཕུན་སུམ་ཚོགས་པ། གནས་ཕུན་སུམ་ཚོགས་པ། ད་ནི་འཁོར་ཕུན་སུམ་ཚོགས་པ་དེ་ག་རེ་རེད་ཟེར་ན། དགེ་སློང་དང་དགེ་འདུན་ག་རེ་ཟ། དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཟེར། ད་འཁོར་ཕུན་སུམ་ཚོགས་པ། འཁོར་ཕུན་སུམ་ཚོགས་པ་ཟེར་དུས་ག་ལ། ད་སྤྱན་རས་གཟིགས་ཀྱིས་དེ་འདྲ་ཞིག་གི་ཆོས་གསུང་སའི་གི་འཁོར་འདི་ལ། ཐེག་པ་དམན་པའི་དགེ་འདུན་ཐེག་པ་ཆེན་པོ་དགེ་འདུན་གཉིས་ཡོད་རེད། འཁོར་འདི་ལ་ད་ཆོས་ཉན་དུ་རུང་བ། སྟོང་པ་ཉིད་ཉན་དུ་རུང་བ། སྟོང་ཉིད་ཀྱི་དོན་དེ་གཅིག་གིས་ད་གཅིག་གིས་རྟོགས་དུ་རུང་བའི་གི་རྒྱུད་དམན་པའི་གི་འཁོར་འདི་ལ་གཉིས་ཡོད་རེད། ཐེག་པ་དམན་པའི་དགེ་སློང་། ཐེག་པ་དམན་པའི་དགེ་འདུན་ཐེག་པ་ཆེན་པོ་དགེ་འདུན་གཉིས་འདུག་གཉིས་ཡོད་རེད། ད་དེ་ཚོ་མཉམ་དུ་ལ་བཞུགས་པ་རེད་ལ་ད། ཐེག་པ་ཆེན་པོ་དགེ་འདུན་དང་ཐེག་པ་ཆེན་པོ་དགེ་འདུན་ཐེག་པ་དམན་པའི་དགེ་འདུན་དང་དེ་ནས་བཅོམ་ལྡན་འདས་མཉམ་དུ་ད་ཡ་གི་གནས་བྱ་རྒོད་ཕུང་པོའི་རི་ལ་ཡང་བཞུགས་པ་རེད། བཞུགས་སོ། རེད་བ། ད་དེ་ཐུན་མོང་བའི་གླེང་གཞི་དེ་རེད། སྤྱི་བཏང་གི་གླེང་གཞི་དེ་རེད་བ། ད་འཇམ་དཔལ་དབྱངས་ཀྱི་སྤྱི་བཏང་གི་གླེང་གཞི་དེ་འགོ་བཙུགས་ཡག་དེ་བཙུགས་པ་རེད་བ། ཐུན་མོང་བའི་གླེང་གཞི། འཇམ་དཔལ་དབྱངས་ཀྱི་ད་ཐུན་མོང་གི་ད་འགྲོ་སྟངས་དེ་འདྲ་རེད་ད། ཐུན་མོང་གི་སྐད་ཆ་དེ་འདྲ་བྱུང་། ཐུན་མོང་གི་འགྲོ་སྟངས་དེ་འདྲ་བྱུང་སོང་ཟེར་གྱི་ཡོད་རེད་བ། དེ་ཐུན་མོང་བའི་གླེང་གཞི་བྱས། ད་ཐུན་མོང་མ་ཡིན་པའི་གླེང་གཞི་ཅིག་ཡོད་རེད་བ། ཐུན་མོང་བའི་གླེང་གཞི་དང་ཐུན་མོང་མ་ཡིན་པའི་གླེང་གཞི་ཟེར་གཉིས་ཡོད་པའི་ནང་ནས་ཐུན་མོང་བའི་གླེང་གཞིའི་སྐོར་དེ་ཕུན་སུམ་ཚོགས་པ་ལྔ་ལྡན་བཤད་ཡ་དེ་བྱས། ཕུན་སུམ་ཚོགས་པ་ལྔ་ཡོད་པ་དེ་ལྔ་གི་སྐོར་དེ་བཤད་ཡ་དེ་བྱས། ཕུན་སུམ་ཚོགས་པ་ལྔ་གི་སྐོར་དེ་བཤད་ཡ་དེ། ཕུན་སུམ་ཚོགས་པ་ལྔ་གི་སྐོར་དེ་བཤད་ཡ་དེ་ཐུན་མོང་བའི་གླེང་གཞི་བྱས། ད་ཐུན་མོང་མ་ཡིན་པའི་གླེང་གཞི། ད་ཐུན་མོང་མ་ཡིན་པའི་གླེང་གཞི་ཟེར་དུས་ག་ལ་ད་དེ་རེད། ཐུན་མོང་མ་ཡིན་པའི་གླེང་གཞི་དེ་ག་རེ་ཟེར་བ། སངས་རྒྱས་བཅོམ་ལྡན་འདས་ཀྱི་སྐོར་བཤད་ཡ་དང་རྗེ་བཙུན་སྤྱན་རས་གཟིགས་ཀྱི་སྐོར་བཤད་ཡ་དེ་ཐུན་མོང་མ་ཡིན་པའི་གླེང་གཞི་རེད་བ། ཐུན་མོང་མ་ཡིན་པའི་གླེང་གཞི་ཟེར་དུས་ད་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་གནང་སྟངས་དང་རྗེ་བཙུན་སྤྱན་རས་གཟིགས་ཀྱི་གནང་སྟངས་དེ་ད་ཅིག་གི་རྗེ་བཙུན་འཇམ་དཔལ་དབྱངས་རང་གིས་མཁྱེན་པ་མ་གཏོགས་གཞན་པ་གིས་མཁྱེན་གྱི་ཡོད་མ་རེད་བ། མ་མཁྱེན་པ་ཡིན་དུས་དེའི་སྐོར་བཤད་ཡ་དེ་ཐུན་མོང་མ་ཡིན་པའི་གླེང་གཞི། ཐུན་མོང་མ་ཡིན་པའི་གླེང་གཞི་ཟེར། ཐུན་མོང་བའི་གླེང་གཞི་དང་ཐུན་མོང་མ་ཡིན་པའི་གླེང་གཞི་དེ་རེད། ད་ཐུན་མོང་མ་ཡིན་པའི་གླེང་གཞི་དེ་ད་རྩ་བ་དེ་དེ་ནས་མར་འགོ་བཙུགས་ཀྱི་ཡོད་རེད། རྩ་བ་དེ་ག་རེ་རེད་ཟེར་ན། དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བ་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ་ཟེར་གྱི་འདུག་བ། ཚིག་ཅིག་འདུག་བ། ད་དེ་ཐུན་མོང་མ་ཡིན་པའི་གླེང་གཞི་རེད། སངས་རྒྱས་ཀྱི་སྐོར་བཤད་ཀྱི་ཡོད་རེད། སངས་རྒྱས་སྐོར། ད་ད་ལྟ་ཐུན་མོང་བའི་གླེང་གཞི་བཤད་ཚར་བའི་རྗེས་ལ་སངས་རྒྱས་བཅོམ་ལྡན་འདས་ད་ལྟ་བྱ་རྒོད་ཕུང་པོའི་རི་ལ་ཡ་མཉམ་དུ་ཡོད་རེད། དགེ་འདུན་འཁོར་བཅས་ལ་བཞུགས་ཡོད་རེད། མཉམ་དུ་ཡོད་རེད་ཅེས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ག་རེ་གནང་བ་རེད་ལབ་ཡ་ཅིག་ཡོད་རེད་བ། དེའི་སྐབས་ལ་ག་རེ་གནང་སོང་ཟེར་དུས། ག་རེ་གནང་བ་རེད་ལབ་ཡོང་དུས། ད་དེ་གནང་ཡ་དེ་བཅོམ་ལྡན་འདས་འདི་རེད། དེའི་ཚེ་ལ་ཚེ་ཟེར་ད་བཅོམ་ལྡན་འདས་ག་རེ་གནང་བ་རེད་ཟེར་ཡ་དྲི་བ་དྲིས་པས་ན། དྲི་བ་འདྲ་པོ་ཞུས་པས་ན་རེད་བ། བཀའ་བསྡུ་བ་པོ་ཅིག་ཡོད་རེད་བ། བཀའ་བསྡུ་བ་པོ་དང་བཅོམ་ལྡན་འདས་དང་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་གང་ག་ལོ་ཡ་གི་བྱ་རྒོད་ཕུང་པོ་རི་མཉམ་དུ་བཞུགས་པ་རེད་ལབ་རེད་བ། བཞུགས་ཡོང་དུས་ད་སྟོན་པ་བཅོམ་ལྡན་འདས་ཀྱིས་ཆོས་གསུངས་པ་རེད་པས། ཆོས་གསུངས་ཡོད་མ་རེད་པས་ལབ་པས་ན་ཆོས་གསུངས་ཡོད་མ་རེད་བ། ཆོས་གསུང་མཁན་དེ་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་ལ་ཡ་ཆོས་གསུང་འཇུག་པ་རེད་བ། ཡིན་དུས་ག་ལ་ད་ནི་བཅོམ་ལྡན་འདས་དེའི་ཚེ་ལ་ག་རེ་བྱས་གནང་སོང་། ག་རེ་བྱས་སོང་ཟེར་ལབ་པས་ན་དེ་རེད་ད། དེའི་ཚེ་ཟེར། དེའི་ཚེ་ཟེར་དུས་ག་ལ་འཁོར་ཡོད་པའི་གནས་ལ་ཟེར་དགོས་རེད་བ་ད། འཁོར་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཡོད་སའི་གནས་དེ་ལ་བཅོམ་ལྡན་འདས་ག་རེ་གནང་བ་རེད་ལབ་ན། ད་སྒོམ་སྐྱོན་པ་རེད་ཟེར་དགོས་རེད་བ་ད། སྒོམ་བརྒྱབ་ནས་བཞུགས་སོང་ཟེར་གྱི་ཡོད་རེད་བ། བཅོམ་ལྡན་འདས་ཟབ་མོ་སྣང་བ་ཟེར་དུས། ཟབ་མོ་ཟེར་དུས་སྟོང་པ་ཉིད་བྱས། རེད་བ། སྟོང་ཉིད་དེ་བྱས། སྣང་བ་ཟེར་དུས་སྟོང་ཉིད་ལ་མཉམ་པར་བཞག་པའི་ཏིང་ངེ་འཛིན་དེ་བྱས། ཡུལ་ཅན་དེ་བྱས། རེད་བ། ཡུལ་ཅན་ཏིང་ངེ་འཛིན་ལ་མཉམ་པར་ཞུགས་སོང་ལབ་དུས་ད་སྟོང་ཉིད་ལ་མཉམ་པར་ཞུགས་སོང་། རེད་བ། དེ་ག་རེ་ཟེར། ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཟེར་དུས། ཆོས་ཀྱི་རྣམ་གྲངས་ལབ་དུས་ག་ལ་སྟོང་པ་ཉིད་རྣམ་གྲངས་མཐའ་ཡས་པའི་སྒོ་ནས། ད་ཆོས་ཀྱི་རྣམ་གྲངས་སྟོང་པ་ཉིད་ཀྱི་དོན་རྣམ་གྲངས་མཐའ་ཡས་པ་ཅིག་ལ་ཡ་བཅོམ་ལྡན་འདས་མཉམ་པར་བཞག་ཅིང་བཞུགས་སོང་ཟེར་ལ་རེད། ད་དེ་བཅོམ་ལྡན་འདས་ཀྱི་སྐོར་དེ་རེད། ད་ཐུན་མོང་མ་ཡིན་པའི་གླེང་གཞི་དེ། ཐུན་མོང་མ་ཡིན་པའི་གླེང་གཞི་དེ་བཅོམ་ལྡན་འདས་སྐོར་བཤད་དགོས་རེད་བ། བཅོམ་ལྡན་འདས་ནི་ཆོས་གསུངས་ཡོད་མ་རེད། ད་ག་རེ་བྱས་ནས་ག་རེ་གནང་བ་རེད་ཟེར་དུས་ག་ལ་བཅོམ་ལྡན་འདས་ཆོས་མ་གསུངས་པ་ཞིག་སྒོམ་སྐྱོན་ནས་བཞུགས་པ་རེད་ལབ་ཡ་ཅིག་རེད་བ། ཨ་ནི་ཆོས་གསུང་མཁན་སུ་རེད་ལབ་དགོས་རེད་བ། ད་ཆོས་གསུང་མཁན་དེ་སྤྱན་རས་གཟིགས་རེད་བ། ཨ་ནི་སྤྱན་རས་གཟིགས་དེ་ག་འདྲ་ཅིག་བྱས་པ་རེད་ལབ་པས་ན། སྤྱན་རས་གཟིགས་ཀྱི་སྐོར་དེ་དྲི་བ་དྲིས་བྱས་ནས་དེའི་ལན་མར་གསུངས་ཡོང་དུས་ད་དེ་རེད། ཡང་དེའི་ཚེ་ཟེར། ཡང་དེའི་ཚེ་ཟེར་གྱི་འདུག་བ། ཡང་ཟེར་ཡང་སྒྲ་རྒྱག་པའི་རྒྱུ་མཚན་ག་རེ་ཟེར་ན་བཅོམ་ལྡན་འདས་སྐོར་བཤད་ཚར་བ། བཅོམ་ལྡན་འདས་དེ་སྟོང་པ་ཉིད་ལ་མཉམ་པར་བཞག་ནས་བཞུགས་སོང་ལབ་ཚར་བ། ཨ་ནི་སྤྱན་རས་གཟིགས་སྐོར་དེ་ག་འདྲ་ཞིག་རེད་ལབ་པས་ན། སྤྱན་རས་གཟིགས་དེ་དེའི་ཚེ། ཡང་དེའི་ཚེ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཇི་སྟེ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་རེད་བ། དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་ཉིད་ལ་རྣམ་པར་ལྟ་ཞིང་ཕུང་པོ་ལྔ་པོ་དེ་དག་ལ་ཡང་ས་རང་བཞིན་གྱིས་སྟོང་པར་རྣམ་པར་ལྟའོ། ད་དེའི་སྐབས་ལ་ཡང་ང་ཚོ་བཅོམ་ལྡན་འདས་དེ་ཏིང་ངེ་འཛིན་ལ་མཉམ་པར་བཞག་བཞུགས་བསྡད་དུས་ག་ལ། ད་འཕགས་པ་སྤྱན་རས་གཟིགས་ཀྱི་གནང་སྟངས་འདྲ་བོ་དེ་ག་འདྲ་བྱས་རེད། འཕགས་པ་སྤྱན་རས་གཟིགས་ཀྱི་གནས་སྟངས་ག་འདྲ་ཅིག་ཡོད་ལབ་ཡོད་ན། འཕགས་པ་སྤྱན་རས་གཟིགས་དེ་བཅོམ་ལྡན་འདས་ཀྱིས་སྟོང་པ་ཉིད་ལ་མཉམ་པར་བཞག་བཞིན་པའི་གི་ཏིང་ངེ་འཛིན་དེའི་མཐུ་ལ་བརྟེན་ནས་འཕགས་པ་སྤྱན་རས་གཟིགས་ཐུགས་རྒྱུད་ལ་སྟོང་ཉིད་རྟོགས་པ་ཅིག་བྱུང་ཡོད་རེད། གང་ཟག་བྱིན་གྱིས་བརླབས་པ་ཟེར་གྱི་འདུག་བ། ཏིང་ངེ་འཛིན་གྱིས་བྱིན་གྱིས་བརླབས་པ། བཅོམ་ལྡན་འདས་མཉམ་པར་བཞག་བསྡད་ཡོད་རེད་བ། སྟོང་ཉིད་ལ་མཉམ་པར་བཞག་བསྡད་ཡོད་རེད་ཅེས། ཏིང་ངེ་འཛིན་དེས་བྱིན་གྱིས་བརླབས་ནས། བཅོམ་ལྡན་འདས་ཀྱིས་བྱིན་གྱིས་བརླབས་ནས་འཕགས་པ་སྤྱན་རས་གཟིགས་ཐུགས་རྒྱུད་ལ་ཡིན་ན་ཡང་། དེ་སྟོང་ཉིད་ཀྱི་དོན་དེ་རྟོགས། སྟོང་ཉིད་ལ་དམིགས་པའི་ཏིང་ངེ་འཛིན་སྐྱེས་པ་བྱུང་ཡོད་རེད་ལབ་ཡ་ཅིག་རེད་བ། དེ་གི་རེད་བ། གཅིག་གིས་ག་རེ་ཟེར་བ་རེད་ད། སྤྱན་རས་གཟིགས་དེ་ཤཱ་རིའི་བུ་ལ་མར་དྲི་བ་གསུང་མཁན། སྟོང་པ་ཉིད་ཀྱི་དོན་རྟོགས་མཁན་ཅིག་ད་ཅིག་གི་ཡིན་དུས་པའི་སྐབས་ལ་རང་རྒྱུད་ལ་ཡང་སྟོང་ཉིད་ཀྱི་གོ་བ་འདྲ་པོ་དང་སྟོང་ཉིད་རྟོགས་པའི་བློ་མེད་པས་ན་གཞན་ལ་བཤད་ཡ་དེ་སྤོབས་པ་ཡོད་མ་རེད་བ། དེ་ཡིན་དུས་སྐབས་ལ་བཅོམ་ལྡན་འདས་ཀྱིས་སྤྱན་རས་གཟིགས་ཡང་སྟོང་པ་ཉིད་ཀྱི་རྟོགས་པའི་བློ་ཡོད་པ་ཅིག་ཏིང་ངེ་འཛིན་ཁོ་རང་བཅོམ་ལྡན་འདས་རང་ཉིད་ཀྱི་ཏིང་ངེ་འཛིན་གྱི་མཐུ་ལ་བརྟེན་ནས་ད་རྗེ་བཙུན་སྤྱན་རས་གཟིགས་ཐུགས་རྒྱུད་ལ་ཡང་སྟོང་ཉིད་རྟོགས་པའི་བློ་དེ་དང་སྟོང་ཉིད་ལ་དམིགས་པའི་ཏིང་ངེ་འཛིན་དེ་འདྲ་སྐྱེས་པ་བྱུང་ཡོད་རེད། བྱུང་ཡོད་རེད་ཟེར་གྱི་རེད། རེད་བ། དེ་ཡིན་དུས་དེ་འདུག་བ། ཟབ་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་དུས་ག་ལ་ད་འབྲས་བུ་སངས་རྒྱས་ཀྱི་གོ་འཕང་དེ་རེད། རེད་བ། དེའི་གི་ཐོབ་བྱེད་ཀྱི་ཐབས་དེ་ཤེས་རབ་དེ་ག་རེ་ཟེར། ཟབ་མོ་སྤྱོད་པ། ཟབ་མོ་སྤྱོད་པ་ཟེར་དུས་སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད། རེད་བ། དེ་ལ་ཡང་རྣམ་པར་ལྟ་བ། དེ་ནས་ཕུང་པོ་ལྔ་པོ་དེ་དག་རང་བཞིན་གྱིས་སྟོང་པར་རྣམ་པར་ལྟའོ་ཟེར་དུས་ག་ལ། བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་ཐུགས་རྒྱུད་ལ་ཆོས་ཀྱི་བདག་མེད་པ་དང་གང་ཟག་གི་བདག་མེད་གཉིས་ཀ་རྟོགས་པའི་གི་རྟོགས་པ་དང་དེ་ལ་དམིགས་པའི་ཏིང་ངེ་འཛིན་སྐྱེ་བ་དེ་འདྲ་བྱུང་ཡོད་རེད། ད་སྤྱན་རས་གཟིགས་བྱིན་གྱིས་བརླབས་པ་དེ་རེད། རེད་བ། སྤྱན་རས་གཟིགས་བྱིན་གྱིས་བརླབས་པ་ཟེར་གང་ཟག་དེ་རེད་བ། སུས་བྱིན་གྱིས་བརླབས་པ་རེད། བཅོམ་ལྡན་འདས་ཀྱིས་ཏིང་ངེ་འཛིན་གྱི་སྟོབས་ཀྱིས་བྱིན་གྱིས་བརླབས་པ་རེད། རེད་བ། བྱིན་གྱིས་བརླབས་པ་ཡིན་དུས་ད་གང་ལྟར་འཕགས་པ་སྤྱན་རས་གཟིགས་དེ་རྗེ་བཙུན་ག་རེ་ཟེར་ཤཱ་རིའི་བུ་ལ་མར་དྲི་བ་དྲི་ཡག་གི་དྲི་བ་དྲིས་པའི་སྐབས་ལ་ལན་རྒྱག་ཡག་གི་ནུས་པ་ཆ་ཚང་ཅིག་ལྡན་པ་ཆགས་པ་རེད་ཟེར་གྱི་རེད། རེད་བ། དེ་ཡང་བཅོམ་ལྡན་འདས་ཀྱི་ཏིང་ངེ་འཛིན་གྱི་མཐུ་ལ་བརྟེན་ནས་བྱུང་བ་རེད།